ད་སྐྱབས་ཡུལ་མ་ཚང་བ་མེད་པ་ཡོད་དགོངས་པ་བྱས། ཨ་ནི་ད་བྱང་ཆུབ་སེམས་ཟེར་ཡ་འདི་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་རང་སྐྱིད་པ་རོགས་སྐྱིད་པ། ག་ད་པའི་འདི་ཕྱི་གཏན་འདུན་གྱི་སྙིང་པོ་སྒྲུབ་ཡག་གི་ཐབས་མཆོག་ཏུ་གྱུར་པ་འདི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སྒོམ་ཡག་འདི་ཁོ་ན་རེད། ཨ་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་དེ་འདྲ་ཡིན་དུས། དེ་ལྟ་བུའི་ད་ཕན་ཡོན་དྲན་པའི་སྒོ་ནས་སེམས་ལ་ཡག་པའི་སྤྲོ་ཤུགས་སྐྱེད་བྱས། ད་ང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་དེ་འདྲ་ཅིག་གི་ད་ཆོས་ཉམས་སུ་ལེན་ཡག་གི་གོ་སྐབས་ཡོད་བསྡད་པ་འདིའི་སྐབས་ལ། ད་ངས་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ལྷག་པ་ཅིག་གི་ད་ཆོས་ཉམས་ལེན་བྱ་ཡི། སངས་རྒྱས་བཅོམ་ལྡན་འདས་དངོས་བྱོན་ནས་དེ་ལྷག་གསུང་ཡག་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་ཡག་གི་གྲོགས་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་རེད། འོ་ད་དེ་ལྟ་བུའི་ད་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་ཐར་པ་ངོ་སྤྲད། ངེས་ལེགས་ངོ་སྤྲད། ཐམས་ཅད་མཁྱེན་པའི་གོ་འཕང་ངོ་སྤྲད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཡོད་པ་ཡིན་དུས་ཙང་ནས་འཚང་རྒྱ་རུང་ཡིན་པ་ཅིག་བློ་ལ་ཤར། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་རང་དང་རང་འདྲ་བ། སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་དེ་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་པའི་སླད་དུ་བདག་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་བྱས་ཏེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་འགྲོ་བའི་དོན་བྱེད་པར་གྱུར་ཅིག་སྙམ་པ་ཅིག་ད་དེ་མ་གཏོགས་ད་སྲོག་གི་པའི་དགོས་དོན་རུ་ཁོ་ཕན་པ་གྲུབ་ཐུབ་ན་ཨེ་ནི་སྲོག་དགོས་དོན་རེད། ལྷག་པར་དུ་ཡང་ང་ཚོ་མི་ལུས་ཐོབ། ཨེ་ནི་སངས་རྒྱས་ཀྱི་ཆོས་ཐེག་ཆེན་གྱི་ཆོས་དེ་འདྲ་ཞིག་ཏུ་མཇལ་བའི་སྐབས་དེ་ལ་ད་གཞན་དོན་བསྒྲུབ་ན་ཨེ་ནི་སྲོག་འཚོ་བའི་དགོས་དོན་ཚང་རེད། རང་དོན་གཅིག་པུ་བསམ་བློ་བཏང་བསྡད་ན་དུས་ད་ལྟ་བར་དུ་རང་དོན་བསམ་བློ་བཏང་བསྡད་ནས་ཁ་ཐུབ་དེ་ལས་མ་བྱུང་བ། ད་ད་ཆ་བློ་དེ་བསྒྱུར་ནས་བདག་ཏུ་འཛིན་པའི་ལྡོག་ཕྱོགས་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡ། རང་གཅེས་འཛིན་གྱི་ལྡོག་ཕྱོགས་གཞན་གཅེས་འཛིན་གྱི་བློ་གོམས་ནས། ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཅི་ནས་ཀྱང་ཐོབ་པར་ཤོག་ཅིག་སྙམ་པ་དང་བཅས་ཏེ།